ད་དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་དགེ་སྒྲིག་འཛུགས་པའི་ཚོགས་མི་ཚང་མ་ལོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དང་པོ་སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་པ་16ཉིན་མོ་དེ་རེད། ཡང་འདིར་མ་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་རྣམ་ཐར་ས་བཅད་གཉིས་ཙམ་ཞིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱི་ཨ་ནི་རྣམ་ཐར་ནང་ནས་རྩ་བའི་ས་བཅད་ཉ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་མཚམས་དེ་ས་བཅད་ཏ་དེ་རེད། ད་ལྟ་དེའི་གོང་ལ་ཡིག་ཐོག་ལ་བཀའ་ཆོས་ཕུལ་བ་ནང་བཞིན་མུ་སྟེགས་པའི་གཞུང་ལ་སྦྱངས་ཏེ་རྩོད་པ་མཛད་ཚུལ་ཟེར་ཡ་གི། འོ་ད་དེའི་སྐོར་དེ་དང་པོ་སྡེ་ཚན་དང་པོ་དེ་ནང་ལ་ངོ་སྤྲོད་དེ་ཞུ་གི་ཡིན། ད་དེ་ཡང་ད་ལྟ་ངག་དབང་ཀུན་དགའ་བློ་གྲོས་མཆོག་གིས་མཛད་པའི་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་སྐུའི་འདོད་གསོལ་གྱི་ནང་ལོགས་ནས་ད་ལྟ་མཛད་པ་དེ་དང་འབྲེལ་བ་ཡོད་པའི་ཚིགས་བཅད་ཅིག་ལུང་འདྲེན་ཞུས་ནས་འདིར་མ་འགྲེལ་པའི་སྐོར་དེ་ཆོས་འབྱུང་ཁག་ལ་གསལ་བ་དེ་ངོ་སྤྲོད་ཞུ་བ་བྱེད། ད་ཐོག་མར་ངག་དབང་ཀུན་དགའ་བློ་གྲོས་མཆོག་དེ་1729ལོ་ལ་སྐུ་འཁྲུངས་ནས་1783ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་སྐུའི་འདོད་གསོལ་གྱི་ཁུངས་འདི་ད་ལྟ་ཀུན་བློའི་གསུང་འབུམ་པོད་ཤྲི་རི། ས་སྐྱའི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེ་ད་ལྟ་དཔེ་རིང་གི་ཤོག་གྲངས་ཨ་ནི་དྲུག་པའི་རྒྱབ་ཤོག་ཡིག་ཕྲེང་བཞི་པ་ནས་ཨ་ནི་བསྟོད་པ་དེ་ལ་ཡང་། སློབ་དཔོན་གྲུབ་མཐའ་འཕྲུལ་ཆེན་བཀའ་གནང་ཐོབ། བགྲང་བྱའི་གསང་ཚིག་ཐབས་མཁས་འཕྲུལ་གྱིས་མཁྱེན། རྩོད་ལ་ཟླ་མེད་དྲིལ་བསྒྲགས་ཕལ་ཆེར་ཁྲོད། དོ་ཟླར་འོས་རྣམས་ཚར་བཅད་དེ་ལ་འདུད་ཅེས། འོ་ད་སློབ་དཔོན་ཆོས་གྲགས་ཀྱིས་མཛད་པ་འདི་ལ་ཡང་སྤྱི་ཡོངས་ཀྱི་སློབ་དཔོན་ཆོས་གྲགས་དེ་ཨ་ནི་ཕྱི་ནང་གཉིས་ཀའི་ཨ་ནི་གྲུབ་མཐའ་ལས་ཧ་ཅང་མཁས་པ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་གྲུབ་མཐའ་འཁྲུལ་བ་གྲུབ་མཐའ་ནོར་བ་དེ་ཚོ་ལ་ཡང་ཨ་ནི་འཁྲུལ་པ་དེ་སུན་འབྱིན་ཡག་གི་བཀའ་ཡི་གནང་བ་ཐོབ་པ་རེད་ཟེར། ད་དང་པོ་ང་ཚོ་སློབ་དཔོན་དབང་ཕྱུག་དེའི་གནང་བ་ཐོབ་པ་དེའི་སྐོར་དེ་རེད། དེ་ནང་བཞིན་ད་ཕྱི་རོལ་གྲངས་ཅན་པའི་ཨ་ནི་གསང་ཚིག་ལ་སོགས་པ་དེ་ཚོ་ཐབས་མཁས་པོའི་ཐོག་ནས་ཨ་ནི་ཁོ་རང་གིས་ད་ག་ཚོད་རེད་འདི་འདྲའི་ཐོག་ནས་ཨ་ནི་མཁྱེན་པར་མཛད་ཡ། དེ་འདྲའི་བྱས་ནས་གང་ལྟར་ཕྱི་རོལ་པའི་ཨ་ནི་རྒོལ་བ་དེ་ཚོ་ལ་རྩོད་པ་ལ་ཨ་ནི་ཟླ་མེད་ཁོ་རང་གི་ད་འགྲན་ཟླ་མེད་པ་ཡིན་པ་ཡིན་ཙང་དེ་འདྲའི་ཐོག་ནས་ཕྱི་རོལ་པའི་རྩོད་པ་རྩོད་མཁན་ཡོད་ན་ཨ་ནི་རྩོད་པར་ཤོག་ཟེར་བྱས་དྲིལ་བསྒྲགས་བྱེད་པའི་སྐབས་ལ་ཕྱི་རོལ་གྱི་རྒོལ་བ་ཕལ་ཆེ་བ་དེ་ཨ་ནི་ཐག་རིང་པོའི་ས་ལ་བྲོས་བྱས་མདོར་བསྡུས་པ་ཡིན་ན་དཔལ་ལྡན་ཆོས་གྲགས་ལ་ཡང་ཨ་ནི་རྩོད་པ་རྩོད་མཁན་གྱི་དོ་ཟླར་འོས་པ་དེ་འདྲས་ཚང་མ་ལོག་ཚར་བཅད་པའི་ཨ་ནི་དཔལ་ལྡན་ཆོས་གྲགས་དེ་ལ་ཡང་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཨ་ནི་གུས་འདུད་ཞུ་གི་ཡིན་ཟེར་གི་ད་རྣམ་ཐར་དང་འབྲེལ་བའི་བསྟོད་པ་དེ་རེད་དོན་དག་དེ། འོ་ད་འདི་པའི་ནང་ལོགས་ལ་གསལ་བ་ནང་བཞིན་བྱས་ད་འདི་འགྲེལ་པའི་ཚོས་ཀྱི་ད་ལྟ་མུ་སྟེགས་པའི་གཞུང་ལ་ཡང་ཨ་ནི་སྦྱངས་པ་གནང་བྱས་ཕྱི་རོལ་པའི་རྒོལ་བ་དེ་ཚོ་ལ་རྩོད་པ་རྩོད་པའི་སྒོ་ནས་ཚར་བཅད་པའི་དེའི་མཛད་པ་རྣམ་ཐར་སྐོར་འདི་ཐོག་མར་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། ད་བུ་སྟོན་ཆོས་འབྱུང་མཛད་པ་པོ་བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེ་1290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་166གི་ནང་ལོགས་ལ་དེ་ནས་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་གྲངས་ཅན་པའི་གྲུབ་མཐའི་གསང་ཚིག་དེ་ཚོ་ཨ་ནི་ད་མཁྱེན་ཡག་གི་རྟོགས་ཡག་གི་དོན་དག་ལ་ཡང་ཨ་ནི་བྲན་དུ་བཙུད་དེ་ཟེར་དུས་ད་གཡོག་པོའི་ཨ་ནི་རྣམ་པ་ལ་འཛུལ་བྱས་ཨ་ནི་ཁོ་རང་གི་ཞང་པོ་གཞོན་ནུ་མ་ལེན་ཟེར་དེའི་ད་སྐྱེ་དམན་ཆུང་མའི་ཨ་ནི་གཡོག་པོ་བྱས་བྱས་ཨ་ནི་ཆུང་མ་ད་སྐྱེ་དམན་དེ་ཕར་ག་ཚོད་རེད་ད་ཡིད་བསྐུལ་བར་བྱས། འོ་དེ་འདྲ་གི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་གྲུབ་མཐའི་ཕྱི་རོལ་པའི་གྲུབ་མཐའི་གསང་ཚིག་གི་གནད་ཨ་ནི་དེ་ག་རེ་ཡོད་པ་དེ་ཡས་ད་འདི་དང་འདི་བྱས་པ་ཅིག་ཨ་ནི་གཞོན་ནུ་མ་ལེན་ལ་ཡང་སྐྱེ་དམན་གྱི་ཁྱོ་ག་ལ་སྐད་ཆ་བྱས་པ་ཡིན་ན་གསང་ཚིག་ཚོ་བཤད་ཀྱི་ཡོད་པས་ད་དེ་འདྲ་གི་ཐབས་ཤེས་བྱས་ནས་ཨ་ནི་བྲིས། ཨ་ནི་དེ་འདྲས་བྱས་ནས་ད་གང་ལྟར་བྲིས་པའི་སྐབས་ལ་ཨ་ནི་ཁོ་རང་གི་ཞང་ཞང་གཞོན་ནུ་མ་ལེན་དང་ཨ་ནི་ཆུང་མ་དེ་བདེ་བའི་བྱ་བ་བྱེད་པའི་སྐབས་ལ་ཨ་ནི་སྐད་ཆ་དྲིས་པ་ཡིན་པ་ཡིན་ན་ད་ག་ཚོད་རེད་མ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་སྐབས་ལ་སྐྱེ་དམན་གྱིས་དྲིས་དགོས། ཨ་ནི་དཔལ་ལྡན་ཆོས་གྲགས་ཁྱེད་རང་གིས་ཨ་ནི་སེམས་ལ་ཡང་ངེས་པ་གྱིས་བྱས་འོ་སྐྱེ་དམན་གྱིས་སྐད་ཆ་འདི་བཤད་པ་རེད། དེ་འདྲ་ཡིན་དུས་ད་སྐྱེ་དམན་ལ་ཡང་ཨ་ནི་ཕར་བརྡ་རབ་ག་རེ་བཏང་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཡང་ཨ་ནི་ཕྱི་རོལ་པའི་གྲུབ་མཐའི་གསང་ཚིག་གི་གནད་ད་དཀའ་གནད་ཁག་ལ་སློབ་དཔོན་ཆོས་གྲགས་རང་ཉིད་མ་མཁྱེན་པ་སྐད་ཆ་དྲིས་དགོས་ཡ་རིགས་དེ་དྲིས་དགོས་ཡ་སྐབས་ལ་ཨ་ནི་ད་ལྟ་བྱ་བ་བྱེད་པའི་སྐབས་ལ། སྐྱེ་དམན་གྱི་རྐང་པ་དེ་ལ་ཡང་ཨ་ནི་ཐག་པ་སྐུད་པ་འདྲ་པོ་བཏགས་ནས་ཨ་ནི་དཀའ་གནད་ག་རེ་དཀའ་གནད་ཆེ་བ་དང་སློབ་དཔོན་ཆོས་གྲགས་ཀྱིས་མ་མཁྱེན་པ་དེ་འདྲ་གི་གང་དཀའ་ལས་ཆེ་བ་དེ་ཚོ་ལ་ཡང་ཨ་ནི་ཉེ་གནས་སླེབས་པའི་སྐབས་ལ་ཨ་ནི་སྐྱེ་དམན་གྱི་རྐང་པ་ལ་ད་སྐུད་པ་བཏགས་ནས་དེ་ནས་འཐེན་པའི་སྐབས་ལ་ཨ་ནི་སྐྱེ་དམན་གྱི་ད་ལྟ་གཞོན་ནུ་མ་ལེན་ཁྱོ་ག་ལ་ཡང་སྐད་ཆ་དྲིས། འོ་དེ་འདྲ་བྱས་ནས་ཨ་ནི་མ་མཁྱེན་བྱས་ག་ད་ཕྱི་རོལ་པའི་ད་ག་ཟེར་ར་གསང་གནད། གསང་ཚིག་དེ་ཚོའི་གྲུབ་མཐའི་གནད་ཇི་མ་ཇི་བཞིན་མཁྱེན་བྱས་ཨ་ནི། དེའི་རྗེས་ལ་ཡང་ད་ཕྱི་རོལ་པའི་མཁས་པ་དེ་ཚོ་ལ་རྩོད་པ་རྩོད་པ་ཡིན་ན་ད་སློབ་དཔོན་ཆོས་གྲགས་ལ་ཡང་དོ་ཟླ་མེད་པ། འོ་དེ་འདྲ་ཆགས་པ་ཡིན་ཙང་ཨ་ནི་སློབ་དཔོན་ཆོས་གྲགས་ཀྱི་སྐབས་དེ་གའི་ཕྱི་རོལ་པའི་རྒོལ་བ་དེ་ཚོ་ལ་ད་རྩོད་པ་རྩོད་མཁན་ཡོད་ན། ཨ་ནི་རྩོད་གར་ཤོག་ཟེར་བྱས་ཡི་གེ་བརྒྱབ་ནས་དྲིལ་བསྒྲགས་བྱེད་པའི་སྐབས་ལ་ཕྱི་རོལ་མུ་སྟེགས་པའི་ད་རྒོལ་བ་དེ་ཚོ་ཕལ་ཆེར་ཡུལ་དང་ལུང་པ་གཞན་དག་ལ་ཡང་བྲོས་ཕྱིན་པ་རེད། ཨ་ནི་སྐབས་དེ་དུས་ད་རྩོད་པ་རྩོད་པ་ཚུར་ཡོང་མཁན་རིགས་དང་བཅས་ཨ་ནི་ལུང་དང་རིགས་པའི་ཐོག་ནས་རྩོད་པས་ཚར་བཅད་པ་རེད་ཅེས་ད་ལྟ་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་དེ་རེད། དེ་ནང་བཞིན་གྱི་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེའི་སྐོར་གསལ་བ་དེ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གཏམ་རྒྱུད་གསེར་ཐང་མའི་ཁུངས་དེ་ད་ལྟ་དགེ་འདུན་ཆོས་འཕེལ་ལགས་གསུང་རྩོམ་པོད་དང་པོ་དེ་རེད། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་94་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་337་གྱི་ནང་ལོགས་ལ་གསལ་བ་དེ་རེད། ད་དུས་ཕྱིས་ཤིག་ན་ཨ་ནི་གཞོན་ནུ་མ་ལེན་ཀྱང་སློབ་དཔོན་བསད་པའི་སྡིག་སྦྱོང་ཕྱིར་ཏིལ་གྱི་ཕུབ་མའི་མེ་མ་མུར་གྱི་ནང་དུ་མཆོངས་ཏེ་གྲི་ཐོགས་བྱེད་བཞིན་དུ་སྡུག་བསྔལ་དྲག་པོ་མྱངས་ཏེ་རང་གིས་རང་བསད་སྐད། གཏམ་འདི་བྲམ་ཟེ་བླ་མ་གསལ་རྒྱལ་གྱིས་སྔ་མོ་ཞིག་ནས་ཝཱ་ར་ཎ་སི་ནས་གཟིགས། ཕྱིས་སུ་དཔེ་དེ་འདྲ་ཅི་ལྟར་བཙལ་ཀྱང་མ་རྙེད། སངས་རྒྱས་པའི་དགོན་གནས་དང་སློབ་དཔོན་སོགས་ཀྱི་མིང་ཐོ་ལ་མ་འཁོད་པས་བརྗེད་དེ་མི་འདུག་ཟེར། གཞོན་ནུ་མ་ལེན་གྱི་ལོ་རྒྱུས་རྫུན་མ་ཡང་ཐོས་རྒྱུ་མི་འདུག་པས་འདི་ག་རང་སོར་བཀོད། ཆོས་ཀྱི་གྲགས་པ་དང་རྟ་དབྱངས་དང་ཨཱརྱ་དེ་བའི་ལོ་རྒྱུས་སོགས་ཕན་ཚུན་དཔེ་བཀབ་སྟེ་ཆེན་མོ་གང་ཡིན་མི་ཤེས་པ་བྱེད་པ་འདི་ཡང་། དེ་འདྲའི་ནང་ནས་གཅིག་ཏུ་འདུག་པས་བདེན་རྫུན་དཔྱོད་པའི་རྟེན་རྙེད་དཀའ་མོད། མཚར་སྐྱེད་པའི་ཆེད་དུ་བྲིས། གཞན་དག་འདིའི་མིང་གཞོན་ནུ་རོལ་པ་བྱ་བར་བྱས་མོད། ད་སློབ་དཔོན་ཆོས་གྲགས་ཀྱི་ཞང་པོ་གཞོན་ནུ་མ་ལེན་ཟེར་ཡ་དེ་ལ་འགའ་ཤས་ཀྱིས་ཨ་ནི་གཞོན་ནུ་རོལ་པ་ཟེར་ཟེར་གྱི་འདུག་དེ་བཞིན་འགའ་ཞིག་གིས་ཝཱ་ར་ཎ་སིའི་རྒྱལ་པོའི་བུ་མོ་ཨ་ནི་ཆུང་མར་བླངས་པས་གཞོན་ནུ་མ་ལེན་པར་གྲགས་ཞེས་ཟེར། མིང་ཐོགས་སྟངས་དེ། འདི་མུ་སྟེགས་སྤྱོད་པ་བའི་སློབ་དཔོན་ཡིན་གྱི་ཞི་འཚོས་ད་ཁ་ནི་ཞི་བ་འཚོས། ས་ཏྭ་སམ་ག་ར་སི་མི་ཏྲ་ཡང་གཙོ་བོ་འདི་དག་དགག་པའི་ཆེད་དུ་ཡིན་ཟེར་ལ། དུས་ཀྱང་ཞི་འཚོའི་སྐུ་ཚེ་སྟོད་ཙམ་ན་ཡིན་ཞེས། འོ་འདི་དགེ་འདུན་ཆོས་འཕེལ་ལགས་ཀྱི་གཞོན་ནུ་མ་ལེན་མིང་ཐོགས་སྟངས་ག་འདྲ་ཡིན་མིན། ཨ་ནི་ཁོ་རང་དུས་ཚོད་བྱོན་པའི་དུས་ཚོད་ག་འདྲ་ཡིན་མིན། ཨ་ནི་ལོ་རྒྱུས་གསུང་ཚིག་མ་འདྲ་ག་རེ་ཡོད་པ་ལ་སོགས་པ་འོ་ད་དེའི་སྐོར་དེ། ཁོང་ལ་ཙམ་ལ་ཕྱག་ལ་ཞུས་པ་དེ་རེད། ད་འདི་ནང་བཞིན་གྱི་ད་ཏོག་ཙམ་ཞལ་གསལ་བ་ར་གཅིག་དེ། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་དེ་རེད། ད་རྒྱ་གར་ཆོས་འབྱུང་མཛད་པ་པོ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ། སི་ཊི་མེ་རི་དཔེ་སྐྲུན་ཁང་ནས་86་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་216་གི་ནང་ལོགས་ལ། ཨ་ནི་གོང་ལ་ཞུས་པའི་མུ་སྟེགས་པའི་གཞུང་ལ་སྦྱངས་ནས་ཨ་ནི་རྩོད་པ་མཛད་པའི་སྐོར་དེ་འདི་གསུངས་ཤག་དེ་ནས་ད་མུ་སྟེགས་པའི་གྲུབ་མཐའི་གསང་ཚིག་ཨ་ནི་ཁོ་རང་གིས་ད་བློ་མགོ་བོ་འགོངས་བྱས་ཨ་ནི་ཁོལ་པོའི་ཆ་ལུགས་སུ་ཞུགས་ཏེ། ད་ཁོལ་པོ་ཟེར་དུས་གཡོག་པོའི་ཆས་གོན་ནས་ད་གཡོག་པོའི་རྣམ་པ་ལ་འཛུལ་བྱས་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་ལ་མར་ཕེབས། ཁོ་རང་འཁྲུངས་ཡུལ་ཕྱོགས་ལ་ད་ཞང་ཞུང་དེ་མར་ལྷོ་ཕྱོགས་ཀྱི་རྒྱུད་ཡིན་པ་ཡིན་ཙང་ཨ་ནི་ལྷོ་ཕྱོགས་ལ་མར་ཕེབས། ཨ་ནི་སྐབས་དེ་དུས་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ལ་ཨ་ནི་མཁས་པ་སུ་ཡོད་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ཐམས་ཅད་ལ་མཁས་པ་ད་འགྲན་གྱི་དོ་མེད་འགྲན་ཟླ་མེད་པ་དེ་བྲམ་ཟེ་གཞོན་ནུ་རོལ་པ་ཡིན་ཟེར་བའི་སྐབས་དེ་དུས་ད་ཡོངས་གྲགས་རེད། བྲམ་ཟེ་གཞོན་ནུ་རོལ་པ་ཟེར་དེ་ང་ཚོ་བོད་པའི་ཨ་ནི་ཆོས་འབྱུང་དང་མཁས་པ་ཚོས་གསུང་སྒྱུར་བྱས་པ་ཡིན་ན་དེ་ལ་གཞོན་ནུ་མ་ལེན་ཟེར་གྱི་ཡོད་རེད། འདི་ལེགས་སྦྱར་སྐད་ལ་ཡང་ཨ་ནི་ཀུ་མ་ར་ལི་ལ་ཟེར་ཡ་དེ་ཚུར་ཨ་ནི་བསྒྱུར་མ་ཤེས་པའམ་ཡང་ན་བསྒྱུར་བའི་སྐབས་ལ་ནོར་བ་བསྒྱུར་བ་དེ་འདྲ་གི་སྐྱོན་ཆགས་པ་རེད། མདོར་བསྡུས་པ་ཡིན་ན་གཞོན་ནུ་མ་ལེན་གཞོན་ནུ་རོལ་པ་ཨ་ནི་ཀུ་མ་ར་ལི་ལ་ཟེར་ཡ་དེ་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་ཨ་ཞང་ད་ཞང་པོ་ཡིན་ཟེར་བ་དེ་རྒྱ་གར་ན་ཨ་ནི་དེ་འདྲའི་གའི་ཡོངས་གྲགས་གའི་རེད་མི་འདུག་ཨ་ནི་གྲུབ་མཐའི་གསང་ཚིག་ཨ་ནི་རྐུ་མ་རྐུ་བའི་སྐབས་ལ་ད་རྐུ་བའི་ཚེ་ལ་ཡང་ཨ་ནི་བྲམ་ཟེའི་ཆུང་མ་ཁོ་རང་གི་ད་གཞོན་ནུ་མ་ལེན་གྱི་སྐྱེ་དམན་གྱི་རྐང་པར་ཐག་པ་བཏགས་ནས་ཨ་ནི་གནད་འགག་དེ་གའི་ཁྲིད་ནས་མཁྱེན་པ་མཛད་པ་རེད། ད་ཅི་གོང་ལ་ཡང་བྱུང་རབས་ལོ་རྒྱུས་གསུངས་པ་དེ་རེད། འོ་དེ་ཡང་བྲམ་ཟེ་ཆུང་མའི་རྐང་པའི་སྲིན་མཛུབ་ལ་ཨ་ནི་ཐ་གུ་བཏགས་པ་སོགས་ཀྱི་ལོ་རྒྱུས་འཆད་པ་ཡང་རྒྱ་གར་བ་ལ་མ་གྲགས་ཞེས་དེའི་ལོ་རྒྱུས་དེ་རྒྱ་གར་ལ་ཡང་གྲགས་པ་དེ་འདྲ་རེད་མི་འདུག་ཨ་ནི་ཏན་ཏན་ཡང་མི་འདྲ་བ་ཞིག་གོ། ཨ་ནི་བདེན་པ་འདྲ་བོ་འདུག་དེ་ཡིན་ནའི་འདི་ཡིན་ས་མ་རེད་གསུངས་ཡ་རེད་དེ་གསུངས་ཤག་ཨ་ནི་དེ་ནང་བཞིན་གྱི་དེར་གཞོན་ནུ་རོལ་པ་དེ་རྒྱལ་པོ་ལས་མངའ་ཐང་ཆེན་པོ་ཐོབ་སྟེ་འབྲས་སཱ་ལུའི་ཞིང་ཕུན་སུམ་ཚོགས་པ་དང་བ་ལང་དང་མ་ཧེ་མང་པོ་དང་ལྡན་པ། བྲན་ཕོ་500་དང་བྲན་མོ་500་དང་ཞུ་ཞབས་ཚུ་བ་མང་པོ་དང་བཅས་པ་ཡིན་པས་སློབ་དཔོན་གྱིས་ཀྱང་དེར་ཕྱི་ནང་གི་ལས་ཐམས་ཅད་ལ་ད་སློབ་དཔོན་ཆོས་གྲགས་ཨ་ནི་དེ་གཡོག་པོའི་རྣམ་པར་འཛུལ་ཡ་གི་གཡོག་པོ་དེ་ལས་ད་སྦྱིན་བདག་ཕྱུག་པོ་ཡིན་པ་དེ་ལས་ཡང་ཨ་ནི་མ་ཧེ་མང་པོ་ཡོད་པ་བ་ལང་མང་པོ་ཡོད་པ་ཨ་ནི་ད་ལྟ་བྲན་གཡོག་ད་གཡོག་པོ་ཕོ་500་མོ་500་འོ་དེ་འདྲ་གི་མང་པོ་ཡོད་པ་དེ་འདྲ་གི་ཁྲོད་ལ་ཡང་ཨ་ནི་སློབ་དཔོན་གྱིས་ཕྱི་ནང་གི་ལས་ཐམས་ཅད། གཡོག་པོའི་རྣམ་པ་ལ་འཛུལ། ཨ་ནི་ད་གཡོག་པོ་གཡོག་མོ་མི་500་ཅིག་གིས་ད་1000་གི་ལས་ཀ་དེ་སློབ་དཔོན་ཆོས་གྲགས་གཅིག་པུ་གིས་ཨ་ནི་བྱེད་ཐུབ་པ་དེ་འདྲས་བྱས་པ་རེད། དེ་འདྲས་བྱས་པ་ཡིན་ཙང་སྐབས་དེ་དུས་གཞོན་ནུ་རོལ་པ་ད་གཞོན་ནུ་རོལ་པའི་སྐྱེ་དམན་ཆུང་མ་དེ་ཧ་ཅང་གི་ཨ་ནི་དཔལ་ལྡན་ཆོས་གྲགས་ལ་ཡང་ཨ་ནི་ཐུགས་མཉེས་པོ་གནང་བྱས་ཨ་ནི་ཁྱེད་རང་ག་རེ་དགོས་ཟེར་གསུངས་པའི་སྐབས་ལ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་ཨ་ནི་ཉན་སྙིང་འདོད་ཀྱི་འདུག་ཅེས་ཞུས་པ་རེད། ཨ་ནི་གཞོན་ནུ་རོལ་པ་ལ་ཡང་ཨ་ནི་ག་ཚོད་རེད་ང་ཚོ། གཞོན་ནུ་རོལ་པས་ད་ཁོ་རང་གི་རྗེས་འཇུག་ཕྱི་རོལ་པའི་སློབ་མ་དེ་ཚོ་ལས་ཨ་ནི་རིག་པ་སྟོན་པ་དེ་ཚོས་ཁོ་རང་དཔལ་ལྡན་ཆོས་གྲགས་ཀྱིས་གསན། ཨ་ནི་གསང་ཚིག་དེ་ཚོ་སྤྱི་ཡོངས་ཀྱི་ད་གཞོན་ནུ་རོལ་པས་ཕྱི་རོལ་པའི་སློབ་མ་དེ་ཚོ་ལས་དེ་གསང་ཚིག་དངོས་གནས་དེ་ཚོ་ལབ་ཀྱི་ཡོད་ས་མ་རེད་བ། གནད་འགག་གཙོ་བོ་དེ། དེ་འདྲ་ཡིན་དུས་སོ་སོའི་ཕྱི་རོལ་པའི་གྲུབ་མཐའི་གསང་ཚིག་དེ་ཚོ་རང་གི་བུ་དང་ཨ་ནི་ཆུང་མ་ལ་མ་གཏོགས་གཞན་དག་སློབ་མ་ཡིན་པ་ཡིན་ནའི་དེ་འདྲས་མ་བསྟན་ཡག་གི་གནད་འགག་འགའ་ཤས་ཡོད་པ་དེ་ཚོ་ཨ་ནི་ཁོ་རང་གི་ད་ཐབས་ཤེས་ཀྱི་ཐོག་ནས། ཁོ་ད་ཆེ་དཔེར་ན་གཡོག་པོའི་ཆ་ཕྱག་ལས་ཀྱི་གྲུབ་འབྲས་ཆེན་པོ་ཐོན་གྱི་ཡོད་པ་ལ་སོགས་པ། ད་མི་1000གི་ལས་ཀ་མི་གཅིག་གིས་བྱེད་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་བུ་དང་ཆུང་མ་ཡིས་རྦད་དེ་ཁོ་རང་གི་ད་ཐུགས་མགུ་པོ་བྱས་ནས་ཨ་ནི་དེ་འདྲས་ལ་ཡང་སྐད་ཆ་དྲིས་ནས་བཤད་པ་རེད། དེ་རུ་གྲུབ་མཐའི་གནད་ཐམས་ཅད་ཤེས། ཇི་ལྟར་འགོག་པའི་ཚུལ་ཐམས་ཅད་ཉམས་འོག་ཏུ་ཆུད་པར་གྱུར་པས། ད་ཕྱི་རོལ་པའི་གྲུབ་མཐའི་ཨ་ནི་གནད་ཚང་མ་ལོག་ཤེས། ཤེས་པ་ཙམ་མ་ཟད་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ག་འདྲས་སེ་བཀག་དགོས་ཀྱི་ཡོད་མེད་དེའི་བཀག་སྟངས་ཀྱི་ཨ་ནི་གནད་འགག་ཚང་མ་ལོག་སློབ་དཔོན་ཆོས་གྲགས་རང་ཉིད་ཀྱི་ཨ་ནི་ཉམས་འོག་ཏུ་ཆུད་པ། འོ་དེ་འདྲ་ཅིག་གི་སྐུ་དེ་ལ་ཡང་ཨ་ནི་སློབ་མ་གཞན་དག་དེ་ཚོ་ལ་ཡང་ག་ཚོད་རེད། ད་ཕྱི་རོལ་པའི་ད་ལྟ་གཞོན་ནུ་མ་ལེན་གྱི་ཨ་ནི་ཁོ་རང་གི་སློབ་མ་དེ་ཚོ་ལ་རིག་པ་སློབ་པའི། འོ་དེ་འདྲའི་བྱས་ནས་ད་སློབ་མ་དེ་ཚོ་ལ་ཡང་དེ་བྱུང་མི་སློབ་སྦྱོང་སྤྲད་པ་ཡིན་ན། སང་ནས་བསླབ་པ་ཡིན་ན་ག་ཚོད་རེད། ད་སློབ་ཡོན་ར་ཡར་ཕུལ་དགོས་ཀྱི་རེད་བ། འོ་དེ་འདྲ་ཅིག་འདིའི་སྐོར་དེ། སློབ་མ་གཞན་རྣམས་ལ་ཇི་ལྟར་རིགས་པ་སློབ་པའི་ཡོན་རྣམས་ལ་སློབ་དཔོན་གྱིས་རྣམ་པར་བརྟགས་སོ། དེར་རིག་པ་གསར་དུ་ཤེས་པ་དང་ཡོན་རྣམས་ཡོངས་སུ་བརྩིས་ཏེ། བྲམ་ཟེ་ནོར་ལ་སྲེད་པས། ད་ཕྱི་རོལ་བྲམ་ཟེ་བའི་དེ་ཚོ་ཧ་ཅང་གི་ནོར་དང་ཡང་ན་རྒྱུ་དང་དངོས་པོ་ལ་སོགས་པ་དངུལ་ལ་སོགས་སུ་དགའ་བ་རེད། འོ་དེ་འདྲ་ཡིན་ཙང་ཡོན་མ་བྱིན་ན་ཉེས་པར་འགྱུར་རོ་སྙམ་ནས། ད་ཕར་སློབ་སྦྱོང་བསླབ་པའི་སློབ་ཡོན་གྱི་ཚོད་དེ་ལ་ཕར་མ་སྤྲད་པ་ཡིན་ན་ཉེས་པར་འགྱུར་གྱི་རེད་དགོངས་བྱས། ཨ་ནི་ཁོ་རང་ད་དེ་ཉིད་ཀྱིས་བྱིན་པའི་ལག་གི་གླ་དངུལ་པ། གླ་དངུལ་སྐབས་དེ་དུས་ཀྱི་ད་པ་ན་ང་ཚོ་དངུལ་སྒོར་གྱི་ཚོད་དེ་རེད་བ། པ་ན་500ཞིག་ཡོད་པ་དང་། ཕྱོགས་དེ་ན་གནས་པའི་གནོད་སྦྱིན་ཞིག་ལས་ཀྱང་གསེར་གྱི་དོང་ཙེ་7000བླངས། གསེར་རྣམས་གཞོན་ནུ་རོལ་པ་ལ་བྱིན། དངུལ་གྱིས་བྲམ་ཟེ་རྣམས་ལ་སྟོན་མོ་ཆེར་བྱས་ཏེ་དེའི་ནུབ་མོ་ཉིད་ནས་བྲོས་སོ། ད་དེ་དཔེར་ན་གསེར་དང་དངུལ་ལ་སོགས་པ་བླ་མ་དང་ཨ་ནི་སློབ་མ་དང་བྲམ་ཟེ་ལ་སོགས་པ་དང་བསྙེན་བཀུར་ལ་སོགས་པ་ཞུས་ནས་ཨ་ནི་དེ་དགོང་དག་དེ་དཔལ་ལྡན་ཆོས་གྲགས་བྲོས་ཡོང་བ་རེད། ད་ཕྱི་རོལ་པའི་གྲུབ་མཐའི་གསང་གནད་ལ་སོགས་པ་ཆ་ཚང་མཁྱེན་པའི་རྗེས་ལ་ཡང་། དེ་རུ་ཀ་ཀ་གུ་ཧ་ཞེས་བྱ་བའི་ཚོང་འདུས་ཆེན་པོ་ཕོ་བྲང་དང་བཅས་པ་ཞིག་ཡོད་པ་ལ་རྒྱལ་པོ་ཨ་ནི་གྲུ་མ་རི་པུ་ཞེས་བྱ་བ་ཡོད་པའི་སར་སྒོ་ཡིག་བཏབ་སྟེ། ད་རྩོད་པ་རྩོད་ག་ཡིན་ན་ཤོག་ཟེར་གི་ད་ཁྱབ་བསྒྲགས་གནང་ཡ་དེ་རེད། འོ་ཞེས་བྱ་བའི་སར་སྒོ་ཡིག་བཏབ་སྟེ་རྩོད་པར་འདོད་པ་སུ་ཡོད་བྱས་པས། ད་ཕྱི་རོལ་པའི་ད་ལྟ་གཟིགས་སེང་གི་གྲུབ་མཐའ་འཛིན་པ་བྲམ་ཟེ་ཀ་ན་གུཔྟ་དང་གཞན་ཡང་ལྟ་བ་དྲུག་གི་གྲུབ་མཐའ་འཛིན་པ་500ཙམ་འདུས་ནས་ཟླ་བ་གསུམ་དུ་བརྩད་པས། ཟླ་བ་གསུམ་རིང་ག་པའི་ཕྱི་རོལ་པའི་གྲུབ་མཐའ་ཁག་དྲུག་དང་དེ་ནང་བཞིན་གཟིགས་སེང་ལ་སོགས་པ་དེ་ཚོས་ཨ་ནི་གོ་བ་ལ་ཕར་རྩོད་པ་རྩོད་པ་རེད། རིམ་གྱིས་500པོ་ཐམས་ཅད་སུན་ཕྱུང་སྟེ་སངས་རྒྱས་ཀྱི་བསྟན་པ་ལ་བཅུག། རྒྱལ་པོས་དབང་བསྒྱུར་ཏེ་དེ་དག་གི་ནང་ན་བྲམ་ཟེ་ལོངས་སྤྱོད་དང་ལྡན་པ་50ཙམ་གྱིས་ནང་པའི་ཆོས་གཞི་རེ་རེ་འཛུགས་སུ་བཅུག། གཏམ་འདི་གཞོན་ནུ་རོལ་པས་ཐོས་ནས་ཤིན་ཏུ་ཁྲོས་ཏེ། ད་དེའི་རྗེས་ལ་ཡང་ད་དེའི་གནད་འགག་བསླབ་མཁན་དེ་གཞོན་ནུ་རོལ་པ་ཆགས་བསྡད་རེད་བ། དེ་འདྲས་ཀྱི་ད་ཁོ་རང་གི་ཕྱོགས་དེ་གི་ཚང་མ་རྩོད་པས་ཕམ་པར་མཛད་ནས་ད་དེ་འདྲས་ཀྱི་འོ་མཛད་པ་དང་དེ་ཚོ་ཐོས་པའི་སྐབས་ལ་ཧ་ཅང་གི་ཁྲོས་པ་རེད། རང་ཉིད་བྲམ་ཟེ་500དང་བཅས་པ་རྩོད་པར་འོང་། ད་གཞོན་ནུ་རོལ་པ་རང་ཉིད་དཔལ་ལྡན་ཆོས་གྲགས་ལ་རྩོད་པ་བྱེད་པར་ཡོང་བ་རེད། གལ་ཏེ་ཁོ་བོ་རྒྱལ་ན་ཆོས་ཀྱི་གྲགས་པ་གསོད་ཅིག། གལ་ཏེ་ཆོས་ཀྱི་གྲགས་པ་རྒྱལ་ན་ང་གསོད་ཅིག་ཅེས་རྒྱལ་པོ་ལ་བསྒོ། ད་རྒྱལ་པོ་དཔང་དུ་བཞག་ནས་ད་སུ་ཤོར་བ་ཡིན་ནའི་གང་ལྟར་སྲོག་རྒྱན་ལ་བཞག་ནས་ཨ་ནི་ཕྱི་ནང་གི་རྩོད་པ་རྩོད་ཀྱི་ཡོད་རེད་པ། འོ་སློབ་དཔོན་གྱིས་གལ་ཏེ་གཞོན་ནུ་རོལ་པ་རྒྱལ་ན་བདག་མུ་སྟེགས་ལ་འཇུག་གམ་གསོད་དམ་བརྡེག་གམ་འཆིང་བ་ནི་རྒྱལ་པོ་ཉིད་ཤེས་སོ་ཟེར། དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་གཞོན་ནུ་རོལ་པ་རྒྱལ། དཔལ་ལྡན་ཆོས་གྲགས་རང་ཉིད་ཕམ་པ་ཡིན་ན་ཨ་ནི་གཞོན་ནུ་རོལ་པའི་འདོད་པ་ནང་བཞིན་ང་བསད་ཀྱི་ཡིན་ན་འདྲ། ཨ་ནི་བཙོན་ལ་བཅུག་གི་ཡིན་ན་འདྲ། ཉེས་རྡུང་བཏང་གི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་པ་ཡིན་ན་གང་ལྟར་རྒྱལ་པོ་ཁྱེད་རང་གིས་ཨ་ནི་ཤེས་ཀྱི་རེད། ཁྱེད་རང་གིས་ཤེས། གལ་སྲིད་ཨ་ནི་དཔལ་ལྡན་ཆོས་གྲགས་རང་ཉིད་ཨ་ནི་རྩོད་པའི་ཐོག་ནས་རྒྱལ་བར་གྱུར་པ་ཡིན་ན་ཨ་ནི་ཁ་དེ་གཞོན་ནུ་རོལ་པ་དེ་ཨ་ནི་མ་བསད་རོགས་གནང་། ཡིན་པ་ཡིན་ནའི་ཨ་ནི་གཞོན་ནུ་རོལ་པ་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་ཨ་ནི་བཅུག་གི་ཡིན། འོ་དེ་དཔང་པོ་གནང་རོགས་གནང་བྱས་བྱས་སྐབས་དེ་དུས་གང་ལྟར་བསྟན་པ་དང་སྲོག་རྒྱན་ལ་བཙུགས་བྱས་གཞོན་ནུ་རོལ་པ་ཨ་ཞང་དང་ཨ་ནི་དཔལ་ལྡན་ཆོས་གྲགས་ཕྱི་ནང་གི་ད་རྩོད་པ་རྩོད་པ་རེད། འོ་དེ་ནས་གཞོན་ནུ་རོལ་པའི་ཐུན་མོང་མ་ཡིན་པའི་དམ་བཅའ་500ཡོད་པ་ཐམས་ཅད་རེ་རེ་ནས་རིགས་པའི་རྣམ་གྲངས་རྒྱ་སྐྱེད་སུན་ཕྱུང་། དེར་གཞོན་ནུ་རོལ་པས་ཀྱང་ནང་པ་མཆོད་པར་བྱས་ཤིང་བྲམ་ཟེ་500པོ་དེ་རྣམས་ཀྱང་སངས་རྒྱས་ཀྱི་བསྟན་པ་ཁོ་ན་རིག་པར་ཤེས་ནས་སངས་རྒྱས་ཀྱི་བསྟན་པར་རབ་ཏུ་བྱུང་ངོ་། དེ་འདྲ་བྱས་ནས་གང་ལྟར་གཞོན་ནུ་རོལ་པས་ཨ་ནི་ཕྱི་རོལ་པའི་ད་ཐུན་མོང་མ་ཡིན་པའི་དམ་བཅའ་500ཡོད་པ་དེ་ཚོ་དཔལ་ལྡན་ཆོས་གྲགས་ཀྱིས་500ལ་ཕར་ཨ་ནི་རྣམ་གྲངས་རྒྱ་སྐྱེད་སྒོ་ནས་རིགས་པ་བཏང་བྱས་ཨ་ནི་ཚར་བཅད་པ་རེད། ཨ་ནི་གཞོན་ནུ་རོལ་པས་ཁོ་རང་གིས་ཨ་ནི་ནང་པར་ཡ་ད་མཆོད་པ་བྱས་དང་ནང་པའི་བསྟན་པ་ལ་ཞུགས་པ་དང་ཨ་ནི་གཞོན་ནུ་རོལ་པའི་རྗེས་འཇུག་500པོ་དེ་ཚོས་ཨ་ནི་སངས་རྒྱས་པའི་བསྟན་པ་ཁོ་ན་རིགས་པ་དང་ལྡན་པ་ཡང་དག་པ་དེ་འདྲས་ཤེས་ནས་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་རབ་ཏུ་བྱུང་བ་རེད། ནང་པར་ཞུགས་པ་རེད། འོ་དེ་གསུངས་ཤག། གཞན་ཡང་གཅེར་བུ་པ་ད་ལྟ་རཱ་ཧུ་པ་ཏི་དང་། སྤྱོད་པ་བ་བྲྀང་ག་ར་གུ་ཡ་དང་། བྲམ་ཟེ་ཀུ་མ་ར་ནནྡ་དང་། མུ་སྟེགས་ཀྱི་རྩོད་པའི་ཁྱུ་མཆོག་ཀ་ན་ད་རོ་རུ་སོགས་དང་། འབིགས་བྱེད་ཀྱི་རི་བོའི་ཁོང་ན་གནས་པའི་དགོན་པ་ཐམས་ཅད་ཀྱང་སུན་ཕྱུང་ངོ་ཟེར། སློབ་དཔོན་ཆོས་གྲགས་ཀྱིས་དེ་ཚོ་ཚང་མ་ལོ། ད་སྐབས་དེ་དུས་ཀྱི་ཕ་རོལ་པའི་མཁས་པ་དེ་ཚོ་ཚང་མ་ལ་རྩོད་པས་ཚར་བཅད་པ་རེད་གསུངས་ཤག་འོ་ད་དེ་འདྲའི་གི་ད་མཛད་པ་རྣམ་ཐར་ཡོད་པ་ཡིན་ཙང་དེ་ལ་བརྟེན་ནས། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་སྟོན་པ་རྒྱན་དྲུག་མཆོག་གཉིས་དང་བཅས་པ་ད་ལྟ་པཎ་གྲུབ་དུ་མའི་ཞིང་བཀོད་ངོ་མཚར་ཐུགས་བསྡུས་སྤེལ་བའི་རྒྱབ་ཡིག་སྨོན་ལམ་ནང་ལོགས་ལ་དེ་འདྲ་གསུངས་ཤག་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་1617་ལོ་ལ་སྐུ་འཁྲུངས་ནས་1682་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འོ་དེའི་གསུང་དེ་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་24་པ་དེའི་ཤོག་གྲངས་448་ནས་བཀོད་ཤག་འོ་བསྟོད་པ་དེའི་ནང་ལོགས་ལ་མུ་སྟེགས་ཆོས་ཀྱི་གནས་བཟང་ཀུན་སྟོངས་ནས། དཔྱད་གསུམ་ཐོག་མདས་ལོག་སྨྲའི་བྲག་བསྙིལ་བའི། གྲགས་པ་ཇི་བཞིན་རྟོག་གེའི་ཚིག་དོན་ལ། འཇུག་པའི་སྤོབས་པ་རྟག་ཏུ་དགེ་བར་ཤོག་ཞེས་བྱ་དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་མུ་སྟེགས་པའི་གནས་བཟང་ཡང་ན་གསང་གནས། འོ་དེ་ཚོ་ཚང་མ་ལོ་ཀུན་རྟོགས་པ་བྱས་ནས་ཨ་ནི་དཔྱད་པ་གསུམ་གྱི་ཐོག་ནས་ཨ་ནི་མདའ་ཡིས་ལོག་སྨྲའི་ཨ་ནི་བྲག་རི་བསྙིལ་བའི། འོ་ད་ཁ་སུ་ར་ད་མཚན་སྙན་གྲགས་ཇི་མ་ཇི་བཞིན། ལྟ་བུའི་ཐོག་ནས་བསྟོད་པ་མཛད་པ་དེ་རེད་ཤག་ད་དེ་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ནང་ནས་ཕྱི་རོལ་མུ་སྟེགས་པའི་གཞུང་ལ་སྦྱངས་པ་གནང་བྱས་ཨ་ནི་ཕྱི་རོལ་མུ་སྟེགས་པ་དང་རྩོད་པ་མཛད་ཚུལ་གྱི་སྡེ་ཚན་དེ་དེ་འདྲའི་ཅིག་རེད་ཤག་ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ནང་ནས་རྩོད་པའི་ས་བཅད་མཐའ། ཁོང་ཡིག་ཐོག་ཕུལ་བ་ནང་བཞིན་གྲུབ་པ་མཛད་ཅིང་མུ་སྟེགས་པ་ཚར་བཅད་ཚུལ་ཟེར་དེ་རེད། ད་ཕྱི་རོལ་མུ་སྟེགས་པ་དང་རྩོད་པ་ཐེངས་མ་མང་པོ་མཛད་པ་རེད། ད་དང་དེ་དང་པོ་དེ་ཚར་བ་བྱས། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་གྲུབ་པ་མཛད་ཅིང་ཡང་ཕྱི་རོལ་མུ་སྟེགས་པ་དང་རྩོད་པ་རྩོད་ནས་མུ་སྟེགས་པ་དེ་ཚོ་ཚར་བཅད་པའི་རྣམ་ཐར་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ད་ལྟ་རིགས་པའི་དབང་ཕྱུག་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པས་ད་ལྟ་རིགས་པའི་ལམ་ནས་ཨ་ནི་རྒོལ་བ་ངན་པ་ཚར་བཅད་པའི་ཚུལ། ཨ་ནི་ག་འདྲས་རེད་ལབ་པ་ཡིན་ན་དེའི་སྐོར་ལ་ཡང་ད་ལྟ་ཐོག་མར་ཨ་ནི་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་འཛམ་གླིང་མཛེས་རྒྱན་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཅིག་ལུང་དྲངས་ཞུ་གི་ཡིན། ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728་ལོ་ལ་སྐུ་འཁྲུངས་ནས་1791་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེའི་ཁུངས་དེ། དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་བསྟོད་ཚོགས་ཀྱི་གཏེར་རིམ་གྱི་ཤོག་གྲངས་331་གི་སྟེང་ཤོག་ཡིག་ཕྲེང་གཉིས་པ་ནས། ཨ་ནི་དངོས་སྟོབས་རིགས་པ་སེང་གེའི་ང་རོ་ཡིས། སྨྲ་ངན་མུ་སྟེགས་གཉིས་འཐུང་ཀུན་འཇོམས་ཤིང་། ཐུབ་བསྟན་གངས་རི་སྐྱོང་བའི་དཔལ་ཡོན་ཅན། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཞེས་བསྟོད་པ་མཛད་པ། དེ་ནང་བཞིན་གྱི་རྡོ་རུས་འཇིགས་མེད་བསྟན་པའི་ཉི་མས་མཛད་པའི་དཔལ་ཆོས་ཀྱི་གྲགས་པའི་བསྟོད་པའི་ནང་ལས་དེ་གསུངས་ཤག་ད་རྡོ་རུས་འཇིགས་མེད་བསྟན་པའི་ཉི་མ་མཆོག་དེ། 1865་ལོ་ལ་སྐུ་འཁྲུངས་ནས་1926་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཆོས་གྲགས་ཀྱི་བསྟོད་པ་དེའི་ཁུངས་དེ་རྡོ་རུས་འཇིགས་མེད་བསྟན་པའི་ཉི་མའི་གསུང་འབུམ་པོད་ཀ་པ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2003་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་152་ནང་ལ་དེ་གསུངས་ཤག་བློ་མཆོག་མིག་སྟོང་རྒྱལ་པོས་ཉེར་བཟུང་བའི། རིགས་པ་མཆོག་གི་རྡོ་རྗེ་གདེངས་སྟབས་ཀྱིས། ཕས་རྒོལ་ལྟ་མིན་དམག་ཚོགས་འཇོམས་མཛད་པའི། ཕྲིན་ལས་བསམ་གྱིས་མི་ཁྱབ་ཆོས་གྲགས་ཞབས། ཅེས། འོ་ད་བསྔགས་པ་མཛད་པ་ནང་བཞིན་དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་གྲུབ་པ་མཛད་དེའི་ཕྱིར་ཡང་ཨ་ནི་ཕྱི་རོལ་མུ་སྟེགས་པའི་རྒོལ་བ་ཚར་བཅད་པའི་རྣམ་ཐར་དངོས་གཞི་འདི་ལྟར་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཟེར་བའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པའི་བོད་ཀྱི་མཁས་པ་ཞིག་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་219་ནང་ལོགས་ལ། དེ་གསུངས་ཤག་ད་ད་ཅི་གོང་ལ་ཡང་ཕྱི་རོལ་མུ་སྟེགས་པའི་རྒོལ་བ་མང་པོ་ཚར་བཅད་པ་རེད། དེའི་རྗེས་ལ་སླར་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་གྲྭ་བ་ལིའི་ཡུལ་ལ་ཡང་ཨ་ནི་ཕེབས་བྱས་ཡུལ་དེ་ལ་ཡང་ཨ་ནི་དཔལ་ཆོས་ཀྱི་གྲགས་པ་ལ་ཨ་ནི་རྩོད་པ་ནུས་པ་སུ་ཞིག་ཡོད་ཟེར་ཡང་སྐབས་དེ་དུས་དྲིལ་བསྒྲགས་གནང་བ་རེད། ཨ་ནི་ཕྱི་རོལ་མུ་སྟེགས་པའི་སྐབས་དེ་དུས་མང་ཆེ་ད་དཔལ་ལྡན་ཆོས་གྲགས་ཀྱི་ད་མཚན་སྙན་གྲགས་དང་དེ་ཚོ་ལ་ཡང་ཞེད་བྱས་ཕྱོགས་མང་ཆེ་ཅིག་བྲོས་ཕྱིན་པ་རེད། འགའ་ཤས་ཀྱིས་ཨ་ནི་ཁྱེད་རང་ལ་རྩོད་པ་རྩོད་ནུས་ས་མ་རེད་བྱས་བྱས་ཨ་ནི་སོ་སོའི་ཁ་སོ་རེད། རྩོད་མི་ནུས་པའི་ཁས་ཀྱི་ཁ་ད་ཁས་བླངས་པ་རེད། ཨ་ནི་སྐབས་དེ་དུས་ད་ལྟ་གྲྭ་བ་ལིའི་ཡུལ་ལ་ཡང་ཨ་ནི་སྔོན་མ་ནང་པ་སངས་རྒྱས་པའི་ཆོས་གཞིས་ཡོད་པ་བར་ལམ་ཉམས་ཆག་སོང་བ་ཚང་མ་ལ་སློབ་དཔོན་ཆོས་གྲགས་ཀྱིས་ཡར་གསོས། ཨ་ནི་ནགས་ཚལ་དབེན་པ་ཅིག་ལ་ཡང་ཨ་ནི་བསམ་གཏན་ད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སྒོམ་སྒྲུབ་མཛད་པ་རེད། ཨ་ནི་སྐབས་དེ་དུས་སྒོམ་སྒྲུབ་མཛད་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་ལྟ་སངས་པ་ར་ཨ་ཙརྱ་ཟེར་དེས་ཨ་ནི་རྩོད་པ་རྩོད་པར་ཤོག་ཟེར་བྱས་སྐབས་དེ་དུས་ཨ་ནི་ཡི་གེ་བཏང་བ་རེད། འོ་ཕྱི་རོལ་མུ་སྟེགས་པས་ད་དཔལ་ལྡན་ཆོས་གྲགས་ཀྱི་སྐབས་དེ་དུས་ཀྱི་ཚར་བཅད་ཀྱི་རྒོལ་བ་སྐད་གྲགས་ཆེ་ཤོས་སངས་པ་ཨ་ཙརྱ་ད་དེར་མ་མི་ཐོག་ཁ་ཤས་ཅིག་ཡོད་རེད། སྤུན་ཀྱག་ནས་བྱས་པ་ཅིག་གི་དགེ་རྒན་དགེ་ཕྲུག་ནས་བྱས་པ་འོ་དེའི་སྐོར་དེ་ཞིབ་ཕྲ་ཅིག་ལ་མ་ཡོང་དགོས་རེད་པ། འོ་དེ་འདྲས་ཀྱི་ད་རྩོད་པ་རྩོད་ཡག་གི་ཕྱི་རོལ་མུ་སྟེགས་པས་ཨ་ནི་ཡི་གེ་བཏང་བའི་སྐབས་ལ་ཨ་ནི་ག་སུ་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡོད་པའི་ཡང་དགེ་འདུན་པ་རྣམ་པ་ཚོས་སྐབས་དེ་དུས་ཨ་ནི་ཕྱི་རོལ་པའི་ད་ལྟ་སངས་པ་ཨ་ཙརྱ་འོ་ཁོ་རང་ལ་ཡང་ཨ་ནི། ད་ལོ་རྩོད་པ་རྩོད་ནུས་ས་མ་རེད། ཨ་ནི་ང་ཚོ་ད་རྩོད་པ་རྩོད་ཡག་གི་དུས་ཚོད་ད་དུས་རྗེས་ལ་མ་དུས་ཚོད་མར་འགྱངས་ནས་ཨ་ནི་དུས་ཚོད་བཏབ། ཨ་ནི་དེའི་སྐབས་ལ་ཡང་དཔལ་ལྡན་ཆོས་གྲགས་རྒྱ་གར་ལྷོ་ཕྱོགས་ལ་ལོག་ཞུས་ནས་ད་ནགས་ཀྱི་ལས་ད་ལྟ་དབེན་པ་ལ་ཡང་སྒྲུབ་པ་བསྐྱོན་ནས་བཞུགས་ཡོད་པ་ཙང་རྒྱ་གར་ལྷོ་ཕྱོགས་ནས་ ཨ་ནི་དཔལ་ལྡན་ཆོས་གྲགས་རྩོད་པ་རྩོད་པ་ལ་གདན་དྲངས་པ་རེད་ཟེར་ན་འདྲ། དེ་ནས་ད་དུས་ཚོད་བཟོས་པའི་ཨ་ནི་རྩོད་པའི་དུས་ལ་སླེབས་པའི་སྐབས་ལ་ཨ་ནི་ནང་པ་སངས་རྒྱས་པ་དང་ཨ་ནི་ཕྱི་རོལ་ད་བྲམ་ཟེ་མུ་སྟེགས་པ་ཨ་ནི་ཚང་མ་ལོ། ཨ་ནི་སྐབས་དེ་དུས་རྒྱ་གར་གྱི་ད་རྒྱལ་པོ་ལྷག་པར་དུ་ད་ནཱ་ལེནྡྲ་དང་ཝཱ་ར་ཎ་སི་རྡོ་རྗེ་གདན་གྱི་ཕྱོགས་ལ་རྒྱ་གར་གྱི་ད་དབང་སྒྱུར་བྱེད་མཁན་རྒྱལ་པོ་དེ་རྒྱལ་པོ་རབ་གསལ་ཆགས་བསྡད་རེད། རྒྱལ་པོ་རབ་གསལ་གྱིས་ཝཱ་ར་ཎ་སི་ལ་ཡང་སྐབས་དེ་དུས་ཚུར་ཨ་ནི་རྩོད་པ་རྩོད་ཡ་ཚུར་བསྡུས་བྱས་ཨ་ནི་རྒྱལ་པོ་དང་བློན་པོ་དང་དཔང་པོའི་ཚོགས་བཅས་པ་ཚང་མའི་དབུས་ལ་ཡང་ཕྱི་རོལ་པའི་ད་ལྟ་བྲམ་ཟེ་སངྒ་ཨ་ཙརྱ་རེད། དེ་ནས་ནང་པའི་ང་ཚོ་རྩོད་པ་རྩོད་མཁན་དེ་དཔལ་ཆོས་ཀྱི་གྲགས་པ། ད་རྩོད་པ་བྱེད་པའི་ད་ཉེ་བའི་སྐབས་ལ། ཨ་ནི་ཕྱི་རོལ་མུ་སྟེགས་པའི་ད་ལྟ་སངྒ་ཨ་ཙརྱ་ག་ལབ་རེད་ཟེར་ན། གལ་སྲིད་ཨ་ནི་ཕྱི་རོལ་པ་ཁོ་རང་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ན་ཨ་ནི་དཔལ་ལྡན་ཆོས་གྲགས་དང་ཁོང་གི་རྗེས་འཇུག་དེ་ཨ་ནི་ཆུ་མོ་གངྒཱ་ལ་མཆོང་གི་ཡིན་པས། ཡང་ན་ཕྱི་རོལ་མུ་སྟེགས་པའི་ཨ་ནི་བསྟན་པ་ལ་ཚུར་ཞུགས་ཀྱི་ཡིན་པས་ཁྱེད་རང་གདམས་གདམ་ཁ་བྱེད། གལ་སྲིད་ཨ་ནི་དཔལ་ལྡན་ཆོས་གྲགས་དང་ཨ་ནི་ཁོང་གི་རྗེས་འཇུག་དེ་གས་རྒྱལ་བྱས་སངྒ་ཨ་ཙརྱ་རང་ཉིད་ཨ་ནི་རྩོད་པ་ལས་ཕམ་པ་ཡིན་ན་ཨ་ནི་ཁོང་ཚོ་ཆུ་མོ་གངྒཱ་ལ་མཆོངས་བྱས་ཨ་ནི་ཤི་གི་ཡིན་ཟེར། འོ་དེ་འདྲས་ཀྱི་གང་ལྟར་ཨ་ནི་བསྟན་པ་དང་རང་སྲོག་ག་ཚོད་རེད་ད་འབེན་དེ་རྒྱན་ལ་བཙུགས་བྱས་ཨ་ནི་ཕྱི་ནང་གི་རྩོད་པ་རྩོད་པ་རེད། ཨ་ནི་སྐབས་དེ་དུས་དཔལ་ལྡན་ཆོས་གྲགས་ཀྱིས་ད་ལྟ་ཕྱི་རོལ་པའི་ད་ལྟ་སངྒ་ཨ་ཙརྱ་ལ་ཨ་ནི་ཡང་ཡང་ག་ཚོད་རེད་ད་རྩོད་པ་རྩོད་ནས་ཕར་ཕམ་པར་བྱས་པ་རེད། ཨ་ནི་མཐའ་མ་དེ་ལ་ད་ག་གེ་ཅི་ཡང་ད་མི་སྨྲ་བའི་གནས་ལ་ཡང་བཀོད་པ་རེད། ཚིག་གཅིག་ལབ་མ་ཐུབ་པས། འོ་དེ་ནས་བྱས་པ་ཅིག་གིས་ཨ་ནི་སངྒ་ཨ་ཙརྱ་གིས་གང་ཆུ་མོ་གངྒཱ་ལ་ཡང་ད་ཁོ་རང་གི་དང་པོའི་ཁས་ལེན་བྱས་པ་ནང་བཞིན་ཆུ་མོ་གངྒཱ་ལ་ཡང་ཨ་ནི་ཤི་ག་ཕྱིན་ནས་ད་ཤི་ལ་ཉེ་བའི་སྐབས་ལ་ཨ་ནི་ད་ལྟ་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཁྱེད་རང་དེ་འདྲའི་མ་ཤི་ཨ་ནི་ནང་པ་ལ་ཡང་འཇུག་བསྟན་པ་ལ་བྱུང་ན་འགྲིག་གི་རེད་ཟེར་ནས་ཕར་བསླབ་བྱ་བརྒྱབ་པ་ཡིན་ན་མ་ཉན་པ་བྱས་བྱས་ཁོ་རང་གི་སངྒ་ཨ་ཙརྱ་རང་ཉིད་ཀྱི་སློབ་མ་ད་ལྟ་བྷ་ཊ་ཨ་ཙརྱ་ཟེར་ཡ་གི་འོ་དེ་ཡ་ཨ་ནི་ཁོ་ཚོ་དཔལ་ལྡན་ཆོས་གྲགས་ལ་ཡ་ཨ་ནི་རྩོད་པ་བྱེད་དགོས་རེད་ཟེར། ཨ་ནི་ཕར་མངགས་བྱ་བྱེད་ཡ། ཨ་ནི་དཔལ་ལྡན་ཆོས་གྲགས་ནས་ག་ཚོད་རེད་ཆོས་གྲགས་ནས་རྩོད་པ་མ་ཐོབ་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་མགོ་སོ་སོས་བཅད་ནས་ཤི་དགོས་ཡ། ཨ་གལ་སྲིད་དཔལ་ལྡན་ཆོས་གྲགས་རྩོད་པ་རྩོད་ནས་རྒྱལ་ཁ་མ་ཐོབ་པ་ཡིན་པ་ཡིན་ནའི་ཁྱེད་རང་གི་དུས་ལ་ཡང་ཁྱེད་རང་གི་བུ་ལ་ཡང་བསྐྱར་སྐྱེ་བ་བླངས་བྱས་དཔལ་ལྡན་ཆོས་གྲགས་དང་དཔལ་ལྡན་ཆོས་གྲགས་ཀྱི་ཕྱོགས་གཏོགས་དང་དེའི་རྗེས་འཇུག་དང་བཅས་པ་དེ་ཚོ་ལ་ཨ་ནི་རྩོད་པ་རྩོད་ནས་གང་ལྟར་ཐོབ་པ་བྱེད་དགོས་རེད། ཨོ་དེ་འདྲས་ཀྱི་ད་བསླབ་བྱ་དང་ཁ་ཅིག་འདྲ་པོ་བཞག་ནས་ཨ་ནི་ཁོ་རང་སངྒ་ཨ་ཙརྱ་རང་ཉིད་ཆུ་མོ་གངྒཱ་ལ་མཆོངས་ནས་ཤི་བ་རེད། ཨོ་དེ་ནས་ད་དེའི་སློབ་མ་ད་ལྟ་ཀུན་ཏུ་རྒྱུ་ཨ་ནི་ཚངས་པར་སྤྱོད་པ་ཁས་འཆེ་བ་མང་པོ་ཞིག་གིས་སངས་རྒྱས་ཀྱི་བསྟན་པ་ལ་བཙུད། ལྷག་མ་རྣམས་ཐག་རིང་པོར་བྲོས་སོ་ཅེས། ཨོ་དེའི་ཟེར་ཤག་ད་དེ་ནང་བཞིན་གྱི་དེའི་རྗེས་ལ་ཡང་དེའི་ལོ་རྗེས་མ་དེ་དེའི་ཕྱི་ལོ་ཉིད་བྷ་དྲ་ཨ་ཙརྱའི་བུ་རུ་སྐྱེ་བ་བླངས། བྷ་དྲ་ཨ་ཙརྱས་ཀྱང་ལོ་གསུམ་དུ་སླར་ཡང་ལྷ་མཉེས་པར་བྱས། ཡང་ལོ་གསུམ་དུ་ནང་པའི་གྲུབ་མཐའ་དང་འགོག་བྱེད་ཀྱི་རིགས་པ་ལ་བསམ། ལོ་བདུན་པ་ལ་སྔར་བཞིན་བསྟན་པ་དཔང་དུ་བཙུགས་ནས་བརྩད་པས། བྷ་དྲ་ཨ་ཙརྱ་ཡང་རྣམ་པ་ཀུན་ཏུ་ཕམ་པར་བྱས་ཏེ་སློབ་དཔོན་གྱིས་བཟློག་ཀྱང་མ་ཉན་པར་ཡང་ཆུ་མོ་གངྒཱར་མཆོངས་ཏེ་ཤིའོ། ད་གཅིག་པ་རེད། ད་དེ་ན་མི་རབས་ལ་མི་རབས་ཟེར་ག་ཚོད་མི་ཐོག་ཁ་ཤས་ཤིག་ནས་ཤི་ཆགས་ར། ཡང་དེ་ཡང་དེར་དེ་ཉིད་ཀྱི་བུ་ཐོ་བྷ་དྲ་ཨ་ཙརྱ་གཉིས་པ་དང་སངྒ་ཨ་ཙརྱའི་སྐྱེ་བ་དང་བྲམ་ཟེ་རང་གི་གྲུབ་མཐའ་ལ་མངོན་པར་ཞེན་པ་རྣམས་ཤར་ཕྱོགས་ཐག་རིང་པོར་བྲོས། བྲམ་ཟེ་དྲང་པོའི་ཀླུ་ཆེན་500་ཙམ་ནི་བསྟན་པ་ལ་རབ་ཏུ་བྱུང་ཟེར་གྱི་ད་ནང་པ་སངས་རྒྱས་པའི་བསྟན་པར་ཚུར་ཞུགས་བྱས་རབ་ཏུ་བྱུང་བ་རེད། 500་ཙམ་ནི་དཀོན་མཆོག་གསུམ་ལ་རེད། ད་ཁོ་རང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། རྒྱ་གར་གྱི་ཡུལ་དབུས་མ་ག་དྷའི་བྲམ་ཟེ་གང་བ་ཞེས་བྱ་བ་དང་ཡུལ་བཅོམ་བརླག་ཏུ་བྲམ་ཟེ་གང་བ་བཟང་པོ་ཞེས་བྱ་བ་བྱུང་། སྐབས་དེ་དུས་དེ་དག་མངའ་ཐང་དང་ལོངས་སྤྱོད་ཆེ་བ་ཤིན་ཏུ་རྟོག་གེ་ལ་མཁས་ཤིང་། དབྱངས་ཅན་མ་དང་ཁྱབ་འཇུག་ལ་སོགས་པ་རང་གི་ལྷས་བྱིན་གྱིས་བརླབས་པ་ཡིན་ལ། དེ་དག་ཀྱང་སྔ་ཕྱིར་རྩོད་དུ་འོངས་པས་ཟེར་ཏེ་དཔལ་ལྡན་ཆོས་གྲགས་ལ་རྩོད་པ་རྩོད་པར་ཡོང་བ་རེད། ད་གང་བ་ད་ལྟ་གང་བ་དང་ནི་གང་བ་བཟང་པོ་ལ་སོགས་པ་དེ་ཚོས་སློབ་དཔོན་ཆོས་གྲགས་རྩོད་པ་རྩོད་པར་ཡོང་། ཨོ་སྔ་ཕྱི་རིམ་བྱོན་བྱས་ནས་སློབ་དཔོན་ཆོས་གྲགས་ལ་རྩོད་པ་རྩོད་པར་ཡོང་བའི་སྐབས་ལ་ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་རིགས་པའི་སྒོ་ནས་ཁོང་ཚོ་ཕར་བཏུལ་བྱས་ནང་པ་སངས་རྒྱས་པའི་བསྟན་པ་ཕར་བཀོད་པ་རེད། དེ་ནང་བཞིན་གྱི་ད་བྲམ་ཟེ་དེ་ཉིད་ཀྱིས་ཀྱང་མ་ག་དྷ་དང་ཡུལ་བཅོམ་བརླག་ཏུ་ནང་པའི་ཆོས་གཞི་50་50་བཙུགས་པ་རེད། དེ་ཡིན་དུས་ད་ད་ཅི་གོང་ལ་ཁོ་རང་ཉིད་བསྡད་ས་དེ་ད་ལྟ་བཅོམ་བརླག་དང་མ་ག་དྷའི་ཕྱོགས་ལ་ཡིན་པ་ཡིན་ཙང་། ད་ཁོང་ཚོས་རྩོད་པའི་ཚར་བཅད་ནས་ནང་པར་ཞུགས་པ་ཡིན་པ་ཡིན་ཙང་། ཡང་ནང་པར་ཞུགས་པའི་རྗེས་ལ་ཁོང་ཚོས་ཆོས་གཞི་50་50་གསར་དུ་བཙུགས་བྱས་ནང་པའི་བསྟན་པ་དར་བར་མཛད་པ་རེད། དེ་ནི་སྙན་པའི་གྲགས་པས་ས་དེ་ཐམས་ཅད་དུ་ཁྱབ་བོ། དེ་ནས་མ་ག་དྷ་དང་ཉེ་བར་དྲང་སྲོང་མ་ག་དྷའི་ནགས་སུ་ཡུན་རིང་དུ་བཞུགས་ཏེ་རིག་སྔགས་མང་པོ་བསྒྲུབ་པར་མཛད་དོ་ཅེས། འོ་འདི་ཟེར་བྱས་ད་ག་ད་མདོར་བསྡུས་པ་ཡིན་ན་གོང་ལ་ལྗགས་ཀློག་ཞུས་པ་དང་འགྲེལ་བཤད་ཞུས་པ་ནང་བཞིན་བྱས། ཕྱི་རོལ་མུ་སྟེགས་པའི་སམ་ག་ཨ་ཅཱརྱ་རེད། དེའི་སློབ་མ་བྷ་དྲ་ཨ་ཅཱརྱ། དེའི་བུ་ཨ་ནི་བཛྲ་ཨ་ཅཱརྱ་དང་པོ། དེའི་བུ་ད་ལྟ་ཐོ་བཛྲ་ཨ་ཅཱརྱ་གཉིས་པ། ཨ་ནི་གཞན་ཡང་ད་ལྟ་མ་ག་དྷ་དང་ཡུལ་བཅོམ་བརླག་གི་ཨ་ནི་གང་བ་བཟང་པོ་གཉིས་ལ་སོགས་པ་ད་ཕྱི་རོལ་མུ་སྟེགས་པའི་གོ་བ་ད་སྐྱེ་བ་དེ་མ་རིམ་པ་བཞིན་དུ་བརྒྱུད་པ་དེ་ཚོས་ད་སློབ་དཔོན་ཆོས་གྲགས་ལ་རྩོད་པ་རྩོད་པའི་སྐབས་ལ་ཡང་ཡང་ཕམ་པར་བྱས་ནས། ཨ་ནི་ཕྱི་རོལ་ནང་པའི་སངས་རྒྱས་པའི་བསྟན་པ་ལ་ཡང་བཅུག་བྱས། ནང་པའི་བསྟན་པ་མཐའ་ཞིང་རྒྱས་པར་མཛད་པ་དེའི་མཛད་པ་རྣམ་ཐར་སྐོར་དེ་རེད། དེའི་མཛད་པ་རྣམ་ཐར་དེ་འདྲས་བསྟན་པ་ཡིན་ཙང་དེའི་ཚུལ་དེ་ལ་ཡང་ད་ལྟ་རྡོ་རུ་ཆེན་པོ་བསྟན་པའི་ཉི་མས་མཛད་པའི་ཨ་ནི་དཔལ་ཆོས་ཀྱི་གྲགས་པའི་བསྟོད་པའི་ནང་དེ་འདྲས་གསུངས་བྱས། ད་རྡོ་རུ་ཆེན་པོ་བསྟན་པའི་ཉི་མ་མཆོག་དེ་1865ལོ་ལ་སྐུ་འཁྲུངས་ནས་1926ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དཔལ་ལྡན་ཆོས་གྲགས་ཀྱི་བསྟོད་པ་དེའི་ཁུངས་དེ་རྡོ་རུ་ཆེན་པོ་བསྟན་པའི་ཉི་མའི་གསུང་འབུམ་པོད་ཀ་བ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2003ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་153གྱི་ནང་ལ་འདི་གསུངས་བཞག་སྐྱེ་བ་བརྒྱུད་མར་ལྟ་བ་ལོག་པའི་གནད། སྙིང་ལ་རྡོ་ཡི་རི་བཞིན་བརྟན་བྱས་པའང་། རིགས་ལམ་མེ་དཔུང་ལན་གཅིག་འབར་བའི་ཚེ། མིང་གི་ལྷག་མ་བགྱིད་ནུས་ཆོས་གྲགས་ཞབས་ཞེས། འོ་ད་གོང་གི་མཛད་པ་རྣམ་ཐར་དེ་ཚོ་ལ་ཡང་ནི་བསྔགས་པ་མཛད་པ་བསྟོད་པ་མཛད་པ་དེ་རེད། འོ་ལགས་སོ། ད་གང་ལྟར་འདི་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་རྩ་བའི་ས་བཅད་ཏ་དང་ཐ་གཉིས་དེ་རེད། འོ་ད་འདི་ཡན་ཆད་དེ་དང་པོ་ངོ་སྤྲོད་ཞུ་ཡག་ས་བཅད་གཉིས་དེ་ཞུས་ནས་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།